Hello everyone, welcome back to my YouTube channel, Dawn Bear. ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཡ་ལ་ཚང་མ་བདེ་པོ་ཡིན་པའི་རེ་བ་ཡོད། ང་ཡང་བདེ་པོ་བདེ་རྐྱང་ཡིན། So ད་དེ་རིང་ག་ཅིག་བི་ཌི་ཡོ་དེ་ཨ་ནི་ག་རེ་ཡིན་ལབ་ན་ར། ཅིག་ད་ནམ་རྒྱུན་ཡིན་ན་ཡ་ཁྱོད་ཚོ་ཚང་མ་གི་ཧ་གོ་རེད། ད་ངའི་ཅིག་བི་ཌི་ཡོ་ལྟ་མཁན་ང་ལ་སབ་སི་ཀ་རའིབ་བྱེད་མཁན་དེ་ཚོ་གི་ར། ནམ་རྒྱུན་ཡིན་ན་སོ་སོ་ག་ཅིག་ལའིཕ་གི་རི་ལེ་ཊེཌ་ཡོད་རྒྱུ་ཨ་ནི་ཅིག་ཁ་ལོ་ད་མི་ལ་མ་པོ་ཟི་ཊི་བི་ཊི་འགྲོ་ཡ་སོ་སོ་ད་ཅིག་སྐྱིད་པོ་བཏང་རྒྱུ་ད་དེ་ཚོ་འགྲོ་སྟོན་གྱི་ཡོད་ར། ཡིན་ནའི་ད་དེ་རིང་ག་ཞིག་བི་ཌི་ཡོ་དེ་ཏིས་ལོགས་ཀ་ཡིན། ཨ་ནི་བི་ཌི་ཡོ་དེ་བཟོ་དགོས་ཡ་རྒྱུ་མཚན་དེ་ར་དང་པོ་ཉིད་ནས་ཁྱོད་ཚོ་བི་ཌི་ཡོ་དེ་ལ་ལྟ་ད་ར། ཨེ་ལྟ་ད། ཐུབ་ད། འདི་ལ་གོ་རེད། འདི་ལ་རེ་སི་པེག་དགོས་ལ་གོ་རེད་ཁྱོད་ཚོ་ལ། ཨ་ནི་ད་ཁྱོད་ཚོ་བི་ཌི་ཡོ་དེ་མཐོང་ཡོད་རྒྱུ་རེད་ཡ། ད་འདི་སོ་ཤལ་མི་ཌི་ཡ་ནང་ཁ་སང་ད་ལྟ་ཡོད་རྒྱུ་རེད་ཡ། ཁྱོད་ཚོ་ཕལ་ཆེར་ཚང་མ་ཡིས་མཐོང་ཚར་རེད་ཡ། ཨ་ནི་བི་ཌི་ཡོ་དེ་མཐོང་ར་ཨ་ནི་ཁ་ལོ་ད་སེམས་པ་ལ་ཡོད་དེ་ཆགས་སོང་ཡ། ཁ་ལོ་ད་སེམས་པ་མ་སྐྱིད་རུ་བརྗོད་ར། ཡིན་གཅིག་མིན་གཅིག་ད་དེ་གང་ད་ཅིག་བི་ཌི་ཡོ་བཟོ་དགོས་འདུག་བསམ་ཡ་འགྲོ་ཡ་འོ་འདྲ་ཆགས་སོང་ཡ། གཅིག་དེ་ནི་ང་ཡ་བོད་པ་ཅིག་རེད་ར། གཉིས་དེ་ནི་ང་ད་ལྟ་དེ་ཧྥ་རན་སི་ལ་བསྡད་ཡོད་རེད། རྙོག་དྲ་དེ་ཧྥ་རན་སི་རང་ལྷག་ཡོད་རེད། ཨ་ནི་གསུམ་པ་དེ་ལ་ར་ཨ་ནི་ང་ད་ལྟ་སོ་ཤལ་མི་ཌི་ཡ་ནང་ལོགས་ལ་ཐོན་གྱི་ཡོད་རེད། སྤྱིར་བཏང་གི་ངའི་ཁ་ལོ་ཀོན་ཊོ་ཝར་སི་ག་དེ་འདྲ་བཟོ་གི་མེད། ཡིན་ན་ཡང་ནམ་རྒྱུན་ད་ང་སོ་ཤལ་མི་ཌི་ཡ་ནང་ཐོན་བསྡད་ཀྱི་ཡོད་རེད། འོ་འདི་བྱས་ནས་བི་ཌི་ཡོ་འདི་བཟོས་ཡོད་ར། ཨ་ནི་བཞི་པ་དེ་ལ་ར་ཉིན་བྱེད་ཨ་ཚེ་རིང་གིས་ཅིག་ཨ་ནི་ང་ཚོ་ད་སབ་པོར་ཆེད་དུ་འགྲོ་རང་བཟོ་གི་ཡོད་ར་བི་ཌི་ཡོ་དེ། ཨ་ནི་ད་ལྟ་བི་ཌི་ཡོ་དེའི་ནང་ལ་འགྲོ་བསྡད་པའི་རྙོག་དྲ་དེ་གས་ཅིག་ཆེད་དུ་ཡ་ཨ་ཅག་གིས་དཀའ་ལས་དཔེ་མང་པོ་ཞིག་བརྒྱབ་བསྡད་ཤག་ར། འོ་འདི་གིས་ད་ང་ཚོ་ང་སོ་སོ་ཡུ་ཊུབ་པར་ཞིག་ཡིན་པའི་ཆ་ནས་ར་ཨ་ནི་དེ་འདྲ་རུ་བཟོས་ན་སོ་སོ་ག་ཚོད་དཀའ་ངལ་ཡོད་མེད་ངས་ཧ་གོ་ཡོད་ར། འོ་འདི་གིས་ཨ་ནི་ཨ་ཅག་ལ་སབ་པོར་བྱེད་ཡོད་ར། ཨ་ནི་ད་ད་ལྟ་བི་ཌི་ཡོ་འདི་ངས་ག་ཅིག་ཡུ་ཊུབ་བརྒྱུད་ནས་མཐོང་ཡོད་ནའི་རེད། ཨ་ནི་སྤྱི་ཚོགས་དྲ་རྒྱ་གཞན་པ་ག་བ་ནས་བརྒྱུད་ནས་མཐོང་ཡོད་པ་ནི་ཁྱོད་ཚོ་ད་མང་ཆེ་གིས་མཐོང་ཚར་ཡོད། མཐོང་ཚར་དུས་ཙམ་པ་ར་ཨ་ནི་ང་འདྲ་ཡིན་ན་འདི་མཐོང་ནས་ཡོད་ཤེས་སེམས་པ་ལ་ཡོད་མ་སྐྱིད་སྐྱོ་ཆགས་སོང་ཡོད། རྙོག་དྲ་འདི་ཁ་ཅིག་ནས་ལབ་ན་ར་ཡ་ད་བོད་པ་ནང་ཁུལ་ལ་ད་འདི་བྱེད་ཡོད་ར་ར། བུ་ལིང་ད་ང་ཚོ་ཨིན་ཇི་ཐོག་ནས་ལབ་ན་བུ་ལིང་ལབ་དགོས་ར་ཡ། བུ་ལིང་ད་རྦད་དེ་བརྙས་བཅོས་བཏང་ནས་ར། མི་གཅིག་གིས་གཅིག་ལ་བརྙས་བཅོས་བཏང་ནས། ད་ང་ཚོ་ཡ་བོད་ལ་ཡ་སོ་སོ་རྒྱ་མི་གིས་ང་ཚོ་ལ་བརྙས་བཅོས་བཏང་གི་འདུག་ལབ་ནས་ད་ང་ཚོ་དེ་སྐྱབས་བཅོལ་དེ་དེ་ལ་བྲོས་སླེབས་དགོས་རེད་ཡ། ད་དེ་བྲོས་སླེབས་ན་སྐྱབས་བཅོལ་བསྡད་ས་ལ་བས་ནས་ཡ་ད་ནང་ཁུལ་ལ་བརྙས་བཅོས་བཏང་དགོས་རེད་ཡ། འོ་འདི་གི་ར་ཡ་ཡོད་ཁ་ལོ་ད་མ་སྐྱིད་སྐྱོ་རུ་ཆགས་ནས་ཡ་ད་བི་ཌི་ཡོ་དེ་ཡིན་གཅིག་མིན་གཅིག་བཟོ་དགོས་འདུག་འགྲོ་བསམ་སི་ར། ཨ་ནི་ད་ལྟ་ད་འཛིང་ངེ་འདི་ཚོ་ལྟ་ད་རྒྱ་བ་ཚང་མ་ཡ་སྤྱིར་བཏང་གི་བརྙས་བཅོས་བཏང་བསྡད་ས་བས་ནི་མི་ཆུང་ཆུང་ལ་བརྙས་བཅོས་བཏང་ས་རེད་ཤག་བཏང་མཁན་འདི་ཚོ་བས་མང་ཆེ་ཚང་མ་གཞོན་གཞོན་ད་ལྟ་ད་སློབ་གྲྭ་འགྲོ་དེ་ཉིན་ཕྲུ་གུ་དེ་འདྲ་རེད་དོ་ཤི་ན་ལ། ཨ་ནི་ད་འདོད་པས་ནི་ལྟ་བ་ཡོད་སྡུག་ཅག་དོ་ཁོང་ཚོ་ག་ཅིག་ཁ་ལ་ན་ད་ང་ཚོ་དངོས་གནས་བྱས་ན་ང་ཚོ་གི་ད་ལྟ་དགྲ་དེ་རྒྱ་རེད་ཡོ། རྒྱ་ལ་ཡིན་ན་བས་ནི་ཁོང་ཚོ་གི་དེ་འདྲ་འཛིང་ཐུབ་མ་རེད། ད་རྒྱ་ཅིག་ཐུག་པ་ཡིན་ན་བས་ཁོང་ཚོ་གི་འབོག་སིང་ཅིག་གཞུས་ཐུབ་ཐུབ་ཁོ་མ་རེད་རྒྱ་ལ། རྒྱ་ལ་ཡ་འབོག་སིང་གཞུ་ཡ་ད་ཕར་བཞག་ནི་ར་ཡ་ད་ལྟ་ང་ཚོ་དེ་ལ་ད་སྐྱབས་བཅོལ་ལ་བསྡད་མཁན་དེ་ཚོ་ས་ཆ་ག་བ་ལ་བསྡད་ཀྱི་ཡོད་ན་ཚང་མ་གིས་ང་ཚོ་ག་དུས་ཡིན་ན་ཡང་ངོ་རྒོལ་དེ་འདྲའི་མང་པོ་བྱེད་ཀྱི་ཡོད་རེད། ངོ་རྒོལ་དེ་ན་ཉི་མ་གཅིག་པའི་ཁོང་ཚོ་ཡ་འཛུལ་མཁན་ཡོད་ཀྱི་མ་རེད། ཡིན་ནའི་སོ་སོ་མི་སོ་སོ་ག་ཅིག་ད་མི་རིགས་གཅིག་པ་བོད་པ་གཅིག་པ་ལ་བརྙས་བཅོས་བཏང་དགོས་བྱུང་ན་ག་འདྲ་འདུག་ཞེ་ན་ལ་ཨ་མ་ང་རྒྱལ་དང་རླུང་གི་རྦད་དེ་ཁོ་རང་ཧ་ལམ་མ་སོང་ན་གར་ད་མི་རབས་ནས་མི་རབས་ཞུ་ཅིག་ཡ་དགྲ་ཡིན་པ་ན་ཞིག་རྫོགས་ནས་རྦད་དེ། ཨ་འདྲ་ཞིག་ནང་ཚོ་རྫོགས་འདུག་ར། ཨ་ནི་ང་འགྲོ་ཡིན་ན་ཡ་སོ་སོ་ད་པ་ད་ཁ་ལོ་སྤུ་གུ་ཡོད་མཁན་ག་ཅིག་དེ་འདྲ་རོ་ཁེ་མེད་ར་ཡ། ཡིན་ན་ཡང་ད་ཕིའུ་ཅར་ལ་གལ་སྲིད་སོ་སོ་ལ་སྤུ་གུ་འགྲོ་ཅིག་ཡོད་ན་ད་སེཕ་ཊི་ཁོ་རང་མི་འདུག་ཨ་ཞེ་ན་ལ། ཨ་ནི་ད་ལྟ་ཡ་ཁ་ལོ་རེ་ཧྥ་རན་སི་ལ་བསྡད་མཁན་ག་ཅིག་ཕ་མ་དེ་ཚོ་གི་དཔེ་ནི་ཡ་ད་ཨ་ཅག་ཚེ་རིང་གི་ད་ལྟ་ག་འདྲ་དཀའ་ལས་བརྒྱབ་བསྡད་ཤག་ར། ངོ་འགྲོ་ཡིན་ན་སོ་སོ་སོ་ཤལ་མི་ཌི་ཡའི་ནང་ལ་ད་ནི་བི་ཌི་ཡོ་བཟོས་བསྡད་མཁན་ཅིག་བཤད་བསྡད་མཁན་ཅིག་རེད་མ་གཏོགས་ཅིག་གི་ཡ་ཁོང་ཚོ་ག་ཅིག་ན་སྤུན་ཀྱག་མ་རེད། ཁ་ལོ་རེ་ཕ་ཡུལ་གཅིག་པ་ནི་མ་རེད་ཤག་ག་སྐུ་ཅིག་འགྲོ་གི་མི་འདུག་ནང་མི་ནི་འགྲོ་གི་ཡོད་མ་རེད། ཡིན་ནའི་དེ་འདྲའི་ལངས་ནས་བཤད་དགོས་ཡ་རྒྱུ་མཚན་ཡོད་མ་རེད། ཡིན་ན་ཡང་ཨ་ཅག་གི་དཀའ་ལས་བརྒྱབ་ནས་ཅིག་བྱེད་བསྡད་དགོས་ཡ་ག་རེ་ན་སོ་སོ་བོད་པ་ནང་ཁུལ་ལ་རྙོག་དྲ་ཆགས་ཀྱི་ཡོད་རེད། ང་ཚོ་ད་ལྟ་དེ་ཁ་ལོ་ད་ཀོ་མུ་ནི་ཊི་ང་ཚོ་ད་ལྟ་དེ་ཧྥ་རན་སི་ལ་ང་ཚོ་ད་སྤྱི་ཚོགས་འགྲོ་ཆུང་ཆུང་ཞིག་ཡོད་རེད། དེ་ནང་ལོགས་ལ་དཔེར་ན་ད་ཁ་ལོ་ད་འདི་གཅེས་འཛིན་རྙོག་དྲ་བཟོས་བསྡད་ཡོད། ད་དེ་ཚོ་ལ་ཡ་ཏིས་ཕར་ཅིག་ཁ་ལ་སོལ་བ་འགྲོ་བྱེད་ཐུབ་ན་ཨ་ནི་ཁ་ལ་རྙོག་དྲ་ལངས་བསྡད་རྒྱུ་དེ་རྙོག་དྲ་དེ་མར་ཅིག་ཀོན་ཊོལ་བྱེད་དང་ང་ཚོ་ད་རྗེས་མ་ལ་མ་ཡོང་བ་ཡ་ལ་ད་མོ་གི་སྙིང་རྗེ་ད་དེ་བྱེད་ཀྱི་ཡོད་ར། དེ་འདྲ་ལངས་ནས་སྐད་ཆ་བཤད་ཀྱི་ཡོད་ར། གཞན་པ་ད་ལྟ་ཁོང་ཚོ་ཡིན་ན་ད་ལྟ་ཨ་ཅག་ལ་ག་འདྲས་བྱས་ནས་ཝར་ནིང་སྤྲད་ནས་ཡ་རྦད་དེ་སོ་ཤལ་མི་ཌི་ཡ་ནང་སླེབས་ནས་ཡ་ཁྱོད་ཐུག་པ་ཡིན་ན་ངས་གཅིག་བྱེད་ཡོང་གཉིས་བྱེད་དགོས་ལབ་ནས་ཡ་ཝར་ནིང་སྤྲད་ཀྱི་འདུག་དེ་ནས་ཡིན་ན་རྗེས་ནས་ཨ་ཅག་ལ་དཔེ་ནི་ཉེན་ཁ་ཡོང་མ་སྲིད་ཡ་མ་ར། ཡིན་ན་ཡང་སོ་སོ་ག་ཅིག་ཉེན་ཁ་ལ་མ་ལྟ་ནས་རྗེས་ནས་ཅིག་བོད་པ་ནང་ཁུལ་ལ་ད་རྙོག་དྲ་ལྷག་རྒྱུ་དེ་ཅིག་མེད་པ་ཆགས་ཡ་དང་དེ་ཚོ་ལ་ཕན་ཞིག་ཐོགས་ན་བསམ་ལ་ལངས་ཀྱི་འདུག་ཨ་ནི་ཁ་ལོར་ད་ལྟ་ཉི་ཟླ་ར་སྐྱོ་ར་ས་ག་ཅིག་སྤུ་གུ་དེ་ཚོ་ག་ཅིག་ཕ་མ་དང་དེ་ཚོ་སྤུན་ཀྱག་དེ་ཚོ་ཡིན་ན་ཡང་ལངས་ནས་ལབ་ཡ་གལ་ཆེན་པོ་ར། དེ་ཚོ་ང་ཚོ་མ་ཤེས་ན་བོད་པ་ནང་ལོགས་ལ་ཅིག་སྡུག་པ་རེ་བྱུང་བ་ཡིན་ན་ཡང་སྐབས་ཤིག་ལ་དགའ་བོ་དཔེ་དང་རྙོག་དྲ་ག་འདྲ་རུ་བྱུང་བ་ཡིན་ན་རེད་དེ། མ་དེ་ལ་གི་སྐབས་ནས་ར་ཡ་གི་གུ་བྱུང་མེད་ན་ཞིག་བསྡད་འདུག་ད་ལྟ་ཁྱོད་ཚོ་ཡ་ད་ལྟ་བྱུང་བཞག་པ་སྤུ་གུ་ཁ་ཤས་ཅིག་ལ་ཡ་ཉེས་རྡུང་རག་བཞག་ཡོད་རེད། ད་རྗེས་ནས་ཡ་མི་ག་ཚོད་ག་ཚོད་ལ་ད་དུང་ཉེས་རྡུང་རག་གི་རེད། དེ་ཚོ་མ་ཡོང་ཡ་ཆེད་དུ་ད་ཡ་ཅིག་ལངས་ནས་ཡ་སྐད་ཆ་བཤད་གལ་ཆེན་པོ་ར། ད་ལྟ་ཉེས་རྡུང་རག་བཞག་རྒྱུ་ག་ཅིག་ཡ་ཕ་མ་དེ་ཚོ་དང་སྤུན་ཀྱག་དེ་ཚོ་དང་ལངས་ཡ་གལ་ཆེན་པོ་ར། དེ་ད་ལྟ་ཡ་ག་རེ་གུ་རུབ་བཟོས་ནས་རྫོགས་བསྡད་རྒྱུ་དེ་ཚོ་སྤུ་གུ་དེ་ཚོ་ལས་ཀ་དེ་འདྲ་རྙོག་དྲ་བཟོས་བསྡད་མཁན་དེ་ཚོ་ག་ཅིག་ཕ་མ་དང་སྤུན་ཀྱག་དེ་ཚོ་བས་ནས་སྤུ་གུ་ལ་འདི་བྱེད་ཡ་ལྟ་ཡ་དང་ཁོང་ཚོ་ག་ཅིག་རྙོག་དྲ་དེ་མ་འདི་བྱེད་ཡ་ཆེད་དུ་མེད་པ་བཟོ་ཡ་ཆེད་དུ་དེ་ཚོ་བས་ནས་ཡ་ལངས་ཡ་དང་ཨ་ཚེ་རིང་ད་ལྟ་མོ་གི་ལས་ཀ་བྱེད་བསྡད་རྒྱུ་དེ་ཚོ་ལ་རོགས་པ་བྱེད་ཡ་གལ་ཆེན་པོ་ར། ཡིན་ན་ཡང་ད་གང་ཞིག་ད་ལྟ་བར་དུ་ང་ནི་སོ་ཤལ་མི་ཌི་ཡའི་ནང་ལ་མཐོང་གོ་ར་མ་སོང་། གཅིག་བྱས་ན་ཨ་ཅག་མོ་རང་ལ་པར་སོ་ནལ་ཡ་འབྲེལ་བ་བྱས་ན་ཡང་ཧ་གོ་ཡ་ཡོད་མ་རེད། ཅིག་རོགས་པ་བྱས་ནས་འབྲེལ་བ་བྱས་ན་མ་གཏོགས་ཅིག་གཞན་པ་ཉེས་རྡུང་རག་ས་ག་ཅིག་ཕ་མ་གི་བས་ནས་ཁྱེད་འབྲེལ་བ་མི་འདུག་ཕ་མ་སྤུན་ཀྱག་དེ་ཚོ་འབྲེལ་བ་མི་འདུག་ཨ་ནི་ཉེས་རྡུང་བཏང་མཁན་ག་ཅིག་ཕ་མ་སྤུན་ཀྱག་དེ་ཚོ་བས་འབྲེལ་བ་མི་འདུག་ད་དུང་དེའི་རྐྱེན་གྱིས་ངས་ཁ་སང་ཨ་ཅག་ག་ཅིག་ལའིབ་འགྲོ་དེ་གི་ཀོ་མེན་ཊི་དེ་ཚོ་ནང་མཐོང་སོང་། ད་ག་འདྲ་བྲིས་འདུག་ཁྱོའི་ཀོན་ཊེན་ཊི་ད་འགྲིག་ཡོད་རྒྱུ་རེད་འགྲོ་མི་འདུག་དེ་ནས་མ་པེ་ཤ་ཟ་ཚར་ཡོད་རྒྱུ་རེད་འགྲོ། ད་ཕལ་ཆེར་ཨེ་འདྲས་ལ་ནི་དེ་བྱེད་ཀྱི་འདུག་ད་མོ་འགྲོ་ཡིན་ན་ཡང་ཀོན་ཊེན་ཊི་ག་ཚོད་བཟོས་བཟོས་རེད། ག་འདྲས་ཀྱི་བཟོས་བཟོས་རེད། ཡིན་གཅིག་མིན་གཅིག་ཀོན་ཊེན་ཊི་འདི་སྒང་ལ་བཟོས་ནས་པེ་ཤ་ཟ་དགོས་རྒྱུ་མཚན་ཡོད་མ་རེད། མོ་འགྲོ་ཡིན་ན་ཡང་ཀོན་ཊེན་ཊི་བཟོ་ཡ་གི་ཁྲག་ཁྲག་དེ་འདྲ་རེད། ཡིན་ནའི་སོ་སོ་ཡ་བོད་པ་སྤྱི་ཚོགས་ནང་ལོགས་ལ་ད་རྙོག་དྲ་དེ་འདྲ་ཞིག་ལངས། ད་ང་ཚོ་སོ་ཤལ་མི་ཌི་ཡ་ནང་ལངས་མཁན་དེ་ཚོ་གིས་ཡ་ལངས་ནས་ཅིག་མ་བྱས་ན་སུས་བྱེད་ཀྱི་རེད་བསམ་ནས་མོ་གིས་ད་སོ་སོ་འགན་འཁྱེར་ནས་བྱེད་ཀྱི་འདུག་གཅིག་ག་ནས་སོ་སོ་བོད་པ་རེད། གཉིས་ནས་ང་ཚོ་དེ་ལ་ཧྥ་རན་སི་དེ་བསྡད་མཁན་ག་ཅིག་མི་མང་ཞིག་རེད། གསུམ་པ་དེ་ལ་སོ་སོ་ཨ་ཅག་འགྲོ་ཡིན་ན་སོ་སོ་སྤུ་གུ་ཡོད་མཁན་རེད། སྤུ་གུ་རྗེས་མ་ཡ་སོ་སོ་སྤུ་གུ་ལ་དེ་འདྲ་བྱུང་སྲིད་ཀྱི་རེད་བསམ་ནས་ཡ་སོ་སོ་ད་ལྟ་དེ་ལངས་ཀྱི་འདུག་ཡིན་ནའི་གཞན་པ་ཕ་མ་དེ་ཚོ་ག་ཅིག་རེད། ཚང་མ་འཇམ་ཀུ་རེ་བསྡད་བསྡད་ཤོག་ཨ་ནི་ད་ལྟ་གཟའ་ཉི་མ་དེ་ལ་ཨ་ཅག་གིས་སི་ཊེ་ལིང་གཱར་ལ་སྤུ་གུ་དེ་ཚོ་མཉམ་དུ་ཐུག་ནས་སྐད་ཆ་བཤད་ག་ཅིག་བྱེད་ཀྱི་འདུག་ཡ། དེ་ཚོ་འགྲོ་ཡིན་ན་ཡ། ད་ང་འགྲོ་ཡིན་ན་དྲང་པོ་བཤད་ན་ཧྥ་རན་སི་ལ་དེ་ད་པེ་རི་སི་ལ་ཡིན་ན་100%་ནས་100་འགྲོ་ས་རེད་ཡ། ཨ་ཅག་ལ་རོགས་པ་བྱེད་ག་ཡིན་ན་ཡང་ང་ཚོ་ཐག་རིང་པོ་བསྡད་ཀྱི་ཡོད་ར་ཡ། ད་དེ་རིང་གཟའ་སྤེན་པ་རེད། སང་ཉིན་ཨ་ཅག་གི་ལས་འགུལ་དེ་སང་ཉིན་འགོ་ཚུགས་དགོས་རེད། སང་ཉིན་འགོ་ཚུགས་དུས་ང་འགྲོ་ཐུབ་ཡ་མེད་རེད། ཡིན་ནའི་པེ་རི་སི་ལ་བསྡད་མཁན་ག་ཅིག་དམིགས་བསལ་གྱི་ད་ལྟ་སྤུ་གུ་ཡོད་དེ་ངའི་ཕ་མ་དེ་ཚོ་གི་མོ་ལ་རྒྱབ་རྩ་བྱེད་ཡ་གལ་ཆེན་པོ་རེད། སོ་སོ་ད་ལྟ་ཡ་སྤུ་གུ་ཁ་ཤས་ཅིག་ལ་བྱུང་རེད། རྗེས་མ་སོ་སོ་སྤུ་གུ་ལ་བྱུང་མ་ཁ་ལ་ད་བྱུང་མ་སྲིད་ཡ་མ་རག་དེ་འདྲས། དེ་ཤེས་ང་ད་བི་ཌི་ཡོ་དེ་མཐོང་ན་ཧང་སངས་སོང་དངོས་གནས། ད་ཁ་ལོར་ད་བོད་པ་ནང་ཁུལ་ལ་ཡིན་ན་དཔེར་ན་ཅིག་འཛིན་པ་ཡིན་ན། ད་ང་ཚོ་ཡང་ཉི་མ་ཡིན་སློབ་གྲྭ་དེ་བ་ལ་ཡོད་དུས་ཙམ་པ་ཡང་ང་ཚོ་ཏིས་ཅིག་ནང་ཁུལ་ལ་འཁྲུག་པ་འདྲ་ཆ་ངེ་ཆུང་ངེ་ཤོར་གི་རེད། འཛིང་ངེ་འགྲོ་དེ་ཙང་ཏིས་ཅིག་བྱུང་གི་རེད། ཡིན་ནའི་ཨེ་འདྲའི་དགྲ་ནང་བཞིན་གྱི་སོ་སོ་གི་དགྲ་ནང་བཞིན་པད་ཁོ་རང་སེམས་པ་གཏིང་ནས་ཁོ་རང་ཁ་རེ་དེ་བཏོན་ནས་རླུང་བཏོན་ནས་པད་རྫོགས་དགོས་ཡ་དེ་འདྲ་ད་ཡོད་རྒྱུ་མ་རེད། འདི་ག་འཛིང་པ་ཡིན་ན་ཡང་ད་གཅིག་གི་མི་གཉིས་བར་ལ་རྙོག་དྲ་ལངས་ཡོད་རྒྱུ་རེད་མ་གཏོགས་གཅིག་ཚང་མ་མཉམ་དུ་ཡོད་ད་རྙོག་དྲ་ལངས་ཡོད་རྒྱུ་མ་རེད། པད་ཁུར་གུ་རུབ་ཟིན་ནས་རྫོགས་དགོས་ཡ་དེ་འདྲས། ཨ་ནི་སྤྱི་བཏང་ད་ཡ་ད་སྤུ་གུ་དེ་ཚོ་གི་དེ་འདྲས་བྱུང་ཡ་ལ་ཡ་ཕ་མ་ལས་པའི་ནས་འགན་ཡོད་རེད་ད་ར། ཕ་མ་གི་མ་བཏང་ཡ་རྐྱེན་པས་ར། གཞན་པ་ཕ་མ་གི་བསླབ་བྱ་ཡག་པོ་དང་གཅིག་ཡོད་དེ་འདྲའི་རག་ཡོད་པ་ན་སྤུན་ཀྱག་གི་ལྟ་རྟོག་ཡག་པོ་བྱས་ཡོད་ན་པས་དེ་ད་དེ་འདྲ་ཆགས་བསྡད་ཡོད་མ་རེད། དགྲ་བོ་བོ་སི་ན་ཞིག་ཐོན་ནས་ཡང་མི་ལ་འཛིང་རྫོགས་བསྡད་དེ་འདྲ། ཨ་ནི་ད་ལྟ་ཕྱི་སྒང་ལ་ང་ཚོ་དེ་འདྲ་འདི་ལ་ག་རེ་སོ་སོ་ལུང་པ་ཡོད་མ་རེད། སོ་སོ་ལུང་པ་མེད་པའི་སྒང་སོ་སོ་མི་རྫོགས་རེད་ད། ད་ལྟ་འདི་ལ་སྐྱབས་བཅོལ་བསྡད་དུ་ཡོད་རེད་ད། ཞེ་པོ་ཆ་ལག་མ་སོང་ན་སོ་སོ་ག་ཅིག་ལུང་པ་ལ་བསྡད་དུ་ཡོད་འགྲོ། ད་དུང་ཨ་ཅག་གི་ལབ་ན་ཡང་ང་ཚོ་བོད་པ་གཅིག་པོ་མ་ཡིན་པ་ད་དུང་མི་གཞན་པ་ལ་བས་ཁོང་ཚོ་རྫོགས་ཤག་ལབ་ཀྱི་འདུག་ང་ད་ལྟ་བི་ཌི་ཡོ་གཅིག་དེ་མ་ཞིག་ད་ལྟ་རག་མ་སོང་ཡ། ཡིན་ཡང་དེ་འདྲ་ན་དེ་བྱས་མ་ཚད་ད་དུང་བུ་མོ་ལ་བརྙས་བཅོས་བཏང་བཞག་ཡོད་ག་ཅིག་དེ་འདྲའི་བི་ཌི་ཡོ་ཡོད་ས་ར། ཕ་མ་ནི་ཚོ་བསམ་བློ་བཏང་དགོས་ཡ་རེད་དངོས་གནས། ཨ་ནི་ད་དུང་གཅིག་ཡོད་ཁ་ལོར་ནོར་འཁྲུལ་བྱེད་མེད་པ་ནང་བཞིན་གྱི་འཇམ་ཏིང་ཏིང་བྱས་ནས་བསྡད་ནས་བསྡད་ན་ཡག་པོ་མི་འདུག་ཨ་ཡེ་ཤེས། ཨ་ནི་ང་ཚོ་དེ་ནི་སྤྱི་ཚོགས་ཆུང་ཆུང་དེ་འདྲ་ཅིག་རེད། བོད་པ་ཉུང་ཉུང་དེ་འདྲ་རེད། བོད་པ་ཉུང་ཉུང་དེ་འདྲའི་ནང་ལོགས་ད་དེ་འདྲ་རྙོག་དྲ་དེ་འདྲ་བཟོས་ནས་བསྡད་དུས། ད་དུང་ཁ་ལོར་ད་ལྟ་ག་ཞིག་དེ་ཉེས་རྡུང་སྤུ་གུ་དེ་ཚོ་ལ་ཉེས་རྡུང་ཅིག་རག་རེད། རྗེས་ནས་ཡང་ཁོང་ཚོ་གི་ཁ་ང་ཡི་བི་ཌི་ཡོ་དེ་གཉིས་ལ་བི་ཌི་ཡོ་གཞན་པ་ཅིག་འགྲོ་ཞིག་མཐོང་སོང་། ད་ལྟ་མེ་མདའ་གི་དེ་ཡོད་རོ་མཐོང་སོང་ཡིན། དེ་ཁོང་ཚོ་ད་མི་བསད་ག་འགྲོ་ཡས་ག་ཅིག་རྩིས་རེད་དོ་ཡ། ཨ་ནི་ད་ལྟ་ང་ཚོའི་ཏིས་མཐོང་རྒྱུ་དེ་ཚོ་ཉེས་རྡུང་ཅིག་རག་རྒྱུ་དེ་ཚོ་ལ་ཞེ་པོ་ཅིག་གནོད་སྐྱོན་ཞེ་ན་གཙོ་བོ་ཆགས་མེད་ན་ཡ། ཁོང་ཚོ་གི་གཞན་པ་གནོད་སྐྱོན་བཏང་མ་སྲིད་ཡ་མ་ར། གཞན་པ་ལ་ད་དུང་ ཁོ་ཚོ་ད་ཞེད་སྣང་ཚ་པོ་དང་ལྟ་བ་དཔེ་ཡོད། ཞེད་སྣང་ཚ་པོ་དང་ཡ་མི་ལ་ད་ག་ད་ག་ཉེས་རྡུང་བཏང་ཡ་ག་རྩིས་ཁོ་རང་མི་དང་དཔེ་ཁོ་གདུག་རྩུབ་ཁོ་རང་རྒྱབ་ག་ཚོད་ཤུགས་ག་ཚོད་ཡོད་ཡོད་ཞུས་ནས་ཡ་མི་ཨོར་གན་དེ་ཚོ་ལ་ཅིག་ཁྱེར་ནས་ཡ་ད་ག་རང་རིག་སོང་ན་ག་ཅི་ཡ་རེད་ཁོང་ཚོ་གི། ཨ་ནི་ཕ་མ་དེ་ཚོ་གི་དཔེ་ནི་ག་རེ་མི་གཞན་པ་ག་ཅིག་སྤུ་གུ་ཅིག་ཤི་བ་རུ་དེ་ཅིག་སྡུག་པ་བྱུང་སོང་ན་ཁོ་རང་ཚོ་གི་ག་རེ་སྐྱིན་པོ་སྤྲད་འགྲོ་ཡོད་ན་འགན་འཁྱེར་ཡིན་ན། འོ་འདི་གི་ཕ་མ་དེ་ཚོ་གི་ད་ལྟ་ག་ཅིག་རྙོག་དྲ་ལངས་ཏེ་བཟོས་དེ་ངའི་སྤུ་གུ་དེ་ཚོ་ག་ཅིག་ཕ་མ་དེ་ཚོ་དངོས་གནས་ད་ལྟ་ད་ཅིག་ཨེག་ཤན་ལེན་ནས་སོ་སོ་སྤུ་གུ་ལ་ལབ་དགོས་ཡ་གལ་ཆེན་པོ་རེད། ཨ་ནི་གཅིག་ག་ནས་ད་ང་ཚོ་དངོས་གནས་གནས་ཚུལ་ཡོད་ཐབས་སྐྱོ་བོ་ར་ཡ། གལ་སྲིད་ད་ལྟ་སྤུ་གུ་དེ་ཚོ་བྱེད་དེ་ངའི་བདུན་རེ་ཞིག་འདུག་བ། དྲུག་བདུན་ཞིག་འདུག་བ། དེ་ཚོ་ལ་ཨེག་ཤན་ཞིག་ལེན་ནས་ཡ་གཅིག་བཙོན་ཁང་ལ་བདག་པ་འགྲོ་དང་གཅིག་ཁོང་ཚོ་ལ་ཉེས་པ་ཤུགས་ཆེན་པོ་བཏང་བ་བྱུང་སོང་ན། དེ་ང་ཚོའི་གྱོང་རེད། ང་རང་ཚོ་མི་རེད། བོད་པ་མི་རེད། ད་ད་ལྟ་ཡོ་ཉེས་རྡུང་རག་བསྡད་རྒྱུ་དེ་ཚོ་ལ་གནས་ཚུལ་སྡུག་ཅག་ཅིག་ལྷག་སོང་ན་དེ་ཚོ་ཡང་ང་ཚོ་མི་རེད། དེ་ནས་མི་གཞན་པ་ལ་ཁྱོད་ཚོ་ཡིས་ཅིག་བྱེད་ད་ཡ། སོ་སོ་ལ་ཚུར་བརྙས་བཅོས་བཏང་ལེན་གྱི་དེ་ཚོ་ལ་ཕར་ཅིག་བཏང་ད་དེ་འདྲ་བཏང་ཐུབ་མ་རེད། བརྙས་བཅོས་ཟེར་ནས་བསྡད་དེ་ཚོ་རྒྱ་ལ་འཛིང་ག་རྒྱུ་དང་འཛིང་ཐུབ་མ་རེད། ཉི་མ་ཅིག་ཕར་འཛིང་ཡ་ད་ག་འཛིང་ཡ་དེ་འདྲ་ཅིག་ད་ཕར་ལ་ཡ་ཅིག་ཕར་ཁ་ནས་ཨང་ཅིག་ལབ་ཐུབ་ཡོད་ཀྱི་མ་རེད། ཡིན་ནའི་སོ་སོ་ལ་མི་ལ་ཐུག་དུས་ཙམ་པ་དཔེ་ཁོ་རང་སྡུག་ཅག་ཡོད་རྫོང་ནས་ཞེད་སྣང་ཚ་པོ་སེ་ཡིན་པ་ཅང་བྱེད། འོ་འདི་གི་ཨ་ནི་ཞེད་སྣང་ལ་ར། ད་ད་ལྟ་གཟའ་ཉི་མ་དེ་ལ་ར་ཨ་ཅག་ཕ་གིར་འགྲོ་ནས་སྐད་ཆ་བཤད། ད་ཁོང་ཚོ་ལ་ཡ་འཛིང་ཕེ་ཏེ་ཁོང་ཨ་ཅག་གི་འགན་འདབ་བྱས་ནས་ཡ་རྫོགས་ཀ་འགྲོ་ཡ་འགྲོ་གི་མ་ར། ད་དེ་ལ་སྐད་ཆ་བཤད། ད་ལྟ་སྤུ་གུ་དེ་ཚོ་སྤྱོད་པ་ངན་པོ་འཁྲབ་བསྡད་མཁན་དེ་ཚོ་ལ་ཅིག་འགྱུར་བ་བཏང་ཐུབ་ཡ་ག་ཅིག་ཐབས་ཤེས་བྱེད་ཀྱི་ཡོད་རེད། དེ་ཚོ་མཉམ་དུ་སོ་སོ་ཕ་གི་ཧྥ་རན་སི་ལ་པེ་རི་སི་ལ་བསྡད་མཁན་ག་ཅིག་མི་དེ་ཚོ་ཡིན་ན་ཨ་ཅག་ལ་ཅིག་རོགས་པ་འགྲོ་བྱས་ནས་འགྲོ་དགོས་ཡ་ཡོད་པ་ཡིན་ན་འགྲོ་ན་ཡག་པོ་འདུག་ང་འགྲོ་ཡིན་ན་ཡེ་ཤེས་ཐག་རིང་པོ་རེད་མ་གཏོགས་ཅིག་བརྒྱ་ཆ་100་ནས་འགྲོ་ས་རེད་ཡོད་མཉམ་དུ། འོ་འདི་འདྲ་རེད། ད་ཡེ་ཤེས་དངོས་གནས་ད་ལྟ་ད་སི་ཊོབ་བྱས་ན་དགའ་གི་རེད། སོ་སོ་སྤུན་ཀྱག་ད་སྤུན་ཀྱག་དང་གཅིག་པ་ར་ང་ཚོ། བོད་པ་གཅིག་པ་ཡིན་ལ་བོད་པ་བོད་རིགས་སྤུན་ཟླ་དང་ཚང་མ་སྤུན་ཀྱག་དང་གཅིག་པ་ཡིན་ལ་བོར་ད་འདོད་ཡ་སོ་སོ་ཁྱོད་རང་སོ་སོ་ཕ་མ་གཅིག་གིས་སྤུན་ཀྱག་ལ་དེ་འདྲ་བཟོ་གི་ཡོད། བསམ་བློ་ཡག་པོ་བཏང་ར། སོ་སོ་ག་ཅིག་གལ་སྲིད་ཕ་མ་དེ་ཚོ་དཔེ་ནི་བསམ་བློ་ཡག་པོ་བཏང་། སོ་སོ་སྤུ་གུ་ལ་གལ་སྲིད་ཚུར་དེ་འདྲ་ཅིག་ཉེས་རྡུང་རག་ཡོད་ན་ག་འདྲ་ཡོད་ས་རེད། མི་གཞན་པ་ལ་ཕར་བཏང་བཤད་དུས་ཙམ་པ་ལྷོད་ལྷོད་ཅིག་བསྡད་བསྡད་འདུག་འོང་དེ་རེད། ཨ་ནི་ད་ག་རང་འགྲོ་ཡིན། ཨ་ནི་སོ་སོ་ཕ་མ་དེ་ཚོ་གི་དངོས་གནས་ད་ལྟ་ད་ལྟ་དགོས་ཡ་གལ་ཆེན་པོ་རེད་བསམ་གི་འདུག་ར་ཡ། སྤུ་གུ་ཆུང་ཆུང་ནས་ཡག་པོ་ལྟ་དགོས་ཡ་གལ་ཆེན་པོ་རེད་བསམ་གི་འདུག་ང་ཚོ་འགྲོ་ཡིན་ན་ཡ་ཆུང་ཆུང་ནས་ཡ་བོད་ནས་སླེབས་ཡིན་ར་ཡ། ལྟ་མཁན་འགྲོ་སུ་གང་མེད་ད། ཡིན་ན་ཡང་སོ་སོ་ཕ་མ་གིས་ཆུང་ཆུང་ནས་བསླབ་བྱ་སྤྲད་བཞག་རྒྱུ་དང་སློབ་གྲྭ་འགྲོ་དུས་ཙམ་པ་སོ་སོ་རྒན་ལགས་དང་ལྟ་མཁན་དེ་ཚོ་གིས་བསླབ་བྱ་ཡག་པོ་སྤྲད་བཞག་རྒྱུ་དེ་སོ་སོ་ཀླད་པ་ལ་བཞག་ནས་མི་ལ་གནོད་མ་སྐྱེལ་དང་ཕར་ཕྱོགས་དེ་ལ་སོ་སོ་གི་ལས་ཀ་དེ་འདྲའི་སྡུག་ཅག་བྱས་སོང་ན་སོ་སོ་བོད་པ་ལ་དེ་གང་སུ་གནོད་ས་རེད་བསམ་ཡས་ཞུ་བ་དེ་ཀླད་པ་བེད་སྤྱོད་བཏང་ཤེས་ཀྱི་ཡོད་ར། ད་ད་ལྟ་དེ་ཚོ་དེ་ཡིན་ན་ཆུང་ཆུང་ཞུ་ཆུང་ཆུང་དེ་ནས་མར་དོ་ཀླད་པ་བེད་སྤྱོད་བཏང་མ་ཤེས་ཀྱི་མར་དོ། འོ་འདི་གི་ཀླད་པ་བེད་སྤྱོད་ཡག་པོ་བཏང་ཟེར་ལན་ཡིན་ར། ཨ་ནི་ང་ཚོ་ད་ལྟ་མི་གཞན་པ་ག་ཅིག་ས་ཆ་ལ་བསྡད་བསྡད་ཡོད་རེད། སྐྱབས་བཅོལ་བྱས་ནས་བསྡད་བསྡད་ཡོད་རེད། ཞེ་པོ་ཅིག་རྫིག་པོ་བྱས་བསྡད་ལྷག་དགོས་རེད་ཡོད་མ་རེད། ད་ལྟ་ཁྱོད་ཚོ་གི་བྱེད་སྟངས་འདི་གི་ཡ་ང་ཚོ་རྗེས་མ་ཡ་བོད་པ་མི་མང་སྐྱབས་བཅོལ་བསྡད་བསྡད་མཁན་དེ་ཚོ་ལ་ཡ་དཀའ་ངལ་ཡོང་མ་སྲིད་ཡ་མ་ར། སྐྱབས་བཅོལ་རྗེས་ནས་སླེབས་མཁན་གསར་པ་སླེབས་མཁན་དེ་ཚོ་ལ་གྱོང་རག་མ་སྲིད་པ་མ་རེད། ང་ཚོ་ད་ལྟ་བསྡད་མཁན་དེ་ཚོ་ལ་གྱོང་རག་མ་སྲིད་པ་མ་རེད། ཁྱོད་ཚོ་མི་དེ་ད་ལྟ་ང་ཚོ་ཚང་མ་བོད་པ་ཚང་མ་ལ་མི་གི་དགའ་བོ་དང་ཡག་པོ་བྱེད་དགོས་རེད། ཡིན་ན་ཡང་རྗེས་ནས་གལ་སྲིད་དེ་འདྲའི་འགྲོ་སྨྱོན་པ་འཁྲབ་བསྡད་མཁན་དེ་ཚོ་མཐོང་པ་ཡིན་ན། ཁྱོད་ཚོ་མི་གི་མི་བསད་འགྲོ་ས་རེད། རྡུང་འགྲོ་ས་རེད། ལན་དོ་ནི་པི་ཡ་འགྲོ་དང་གཅིག་སྐྱབས་བཅོལ་སླེབས་མ་ཆོག་ཡ་དེ་འདྲ་བཟོས་མ་སྲིད་པ་མ་ར། སོ་ད་ལྟ་ནི་ད་བསམ་བློ་བཏང་དགོས་ཡ་གལ་ཆེན་པོ་རེད། ང་ཚོ་བོད་པ་མི་མང་ཚང་མ་བསམ་བློ་བཏང་དགོས་ཡ་གལ་ཆེན་པོ་རེད། དམིགས་བསལ་པེ་རིས་ལ་ད་ལྟ་རྙོག་དྲ་ལྷག་བསྡད་མཁན་དེ་ཚོ། ད་དུང་པེ་རིས་གཅིག་པོ་ཡིན་ས་མ་ར། ད་འདྲ་མི་འདྲ་བོད་པ་དེ་འདྲ་རོ་མང་པོ་ཡོད་ས་ར། དེ་ཚོ་ཚང་མ་ཡིས་བསམ་བློ་བཏང་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ར། སོ་ང་ཚོ་ང་འགྲོ་ཡིན་ན་དེ་འདྲ་ལ་བཤད་ཡ་དགའ་བོ་མེད། བཟོ་ཡ་དགའ་བོ་མེད་ཡ། བི་ཌིའོ་ང་ཚོ་སྐད་ཆ་ཡག་པོ་བཤད་སྟངས་ཤེས་ཀྱི་མེད་ར། ཡིན་ན་ཡང་ད་ལྟ་སོ་སོ་ཡ་བོད་པ་ཅིག་ཡིན་པ་གང་ད་དུང་སོ་ཤལ་མི་ཌི་ཡ་ནང་ལ་ང་ཚོ་ད་ལྟ་ཡ་ན་འདུག་ན་ད་ག་ཅིག་རེད་རོ་ལངས་བསྡད་མཁན་རེད་ཡ། འོ་དེ་བཤད་ཀྱི་ཡོད་ར། ཨ་ནི་སོ་ད་ལྟ་དངོས་གནས་ཡག་པོ་ང་ཚོ་ད་ཨེག་ཤན་ལེན་དགོས་འདུག་ལན་ཡིན་ར། ཨ་ནི་ཚེ་རིང་འགྲོ་དངོས་གནས་ཐུགས་རྗེ་གནང་ལན་ཡིན་ར། སོ་སོ་ག་ཅིག་ཉེན་ཁ་ལ་མ་བརྩིས་ནས་ཡ་དེ་འདྲ་རོ་ཅིག་ཡ་སོ་སོ་བོད་པ་སྤྱི་ཚོགས་ནང་ལོགས་ལ་ཕན་ཐོགས་ཐུབ་ན་བསམ་ནས་ལངས་ཀྱི་འདུག་ཨ་ནི་ཡག་པོ་རེད། ཨ་ནི་ཐུགས་རྗེ་གནང་ལན་ཡིན་ར། སོ་ད་ག་རང་ཡིན། ཨ་ནི་ང་འགྲོ་ཡིན་ན་པི་ནི་ཅིག་ཡ་རོགས་པ་བྱེད་ཐུབ་ན་དོ་ཨ་ཅག་ལ་བྱེད་ས་རེད། ཡིན་ནའི་ད་ད་ཡ་དམིགས་བསལ་གྱི་ང་ཡ་ལམ་སང་འགྲོ་ནས་རོགས་པ་བྱེད་ཐུབ་ཡ་གི་མི་འདུག་ད་ཡིན་ན་ཡང་ག་དུས་ཡིན་ན་རྒྱབ་རྩ་ཡོད་ལན་ཡིན་ར། དེ་འདྲའི་རུ་དེ་འདྲ་ད་སྤྱོད་པ་ངན་པོ་འཁྲབ་མཁན་དེ་རུ་དེ་ཚོ་ཡིན་ན་ཡང་དངོས་གནས་བཟོ་ལྟ་བཟོ་དགོས་གལ་ཆེན་པོ་རེད་བསམ་གྱི་འདུག་ར། ང་འགྲོ་ཡིན་ན་པི་ནི་ཡ། སོ་ད་ག་རང་ཡིན། དེ་རིང་ག་ཅིག་བི་ཌིའོ་དེ་ཡ་ཨ་ནི་ང་ད་ཞུ་མང་པོ་ད་དེ་རིང་དཔེ་དེ་ཁ་ལོར་ད་ཁྱེད་ཚོ་ཚང་མ་ལ་ཚོགས་སྤྲད་རྒྱུ་རུ་ཆགས་སི་ར། ཡིན་ནའང་སེམས་པ་ནང་ལོགས་ལ་ངས་བཤད་པ་དེ་ཚང་མ་སོ་སོ་སེམས་པ་ནང་ལོགས་ལ་བསམ་རྒྱུ་དང་ཅིག་དྲན་རྒྱུ་དེ་ཚང་མ་བཤད་ཡིན་ར། འོ་ད་ག་རང་ཡིན། ཨ་ནི་དམིགས་བསལ་གྱི་ད་སོ་སོ་ཕ་མ་ཆགས་ཚར་རྒྱུ་དེ་ཚོ་གི་རོགས་པ་བྱེད་དགོས་ཡ་གལ་ཆེན་པོ་རེད། ཨ་ཅག་རོ་ཡིན་ན་ད་ལྟ་བསམ་བློ་ཡག་པོ་བཏང་དགོས་ཡོད། སོ་སོ་in future་སོ་སོ་སྤུ་གུ་ལ་དེ་འདྲའི་ཉེས་རྡུང་རག་ཡ་དང་སྡུག་ཅག་བྱུང་མ་སྲིད་ཡ་མ་རེད། ཁོང་ཚོ་བྱེད་སྟངས་ལྟ་ན་ར། སོ་འོ་ཡ་ད་ད་ག་རང་ཡིན། ཨ་ནི་ཚང་མ་ལོ་ཚེ་རིང་བཱའི་བཱའི། ཨ་ནི་སྐྱིད་པོ་བྱས་ནས་བསྡད། ད་བསམ་བློ་ཡག་པོ་བཏང་རོགས་གནང་། ད་ལྟ་སྨྱོན་པ་འཁྲབ་བསྡད་མཁན་དེ་ཚོ་ལ་འོ་ད་ག་རང་ཡིན།